བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་13་དང་། སྤྱི་ཟླ་8་པའི་ཚེས་13་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དངོས་སུ་དབུ་འཛུགས་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ས་སྐྱའི་སྨོན་ལམ་ཆེན་མོར་ལེགས་གསོལ་བསྔགས་བརྗོད་མཛད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ན་ལི་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ལྡན་འོད་མངའ་རིས་གྲྭ་ཚང་དུ་ཞབས་སོར་འཁོད་ནས་ཕེབས་ཐོན་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། མགོན་པོ་གང་ཉིད་མཆོག་དཔལ་ལྡན་འོད་མངའ་རིས་གྲྭ་ཚང་དུ་ཞབས་སོར་འཁོད་སྐབས། མཁན་པོ་བློ་བཟང་བསམ་གཏན་ལགས་དང་ཀུ་ལུ་ས་གནས་འགོ་འཛིན་གྱིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་རིས་གྲྭ་ཚང་དེ་མངའ་བདག་རྒྱལ་གསུམ་ཞེས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཡིན་སྐོར་བཀའ་སློབ་སྩལ་གནང་འདུག་ལ། སེར་སྐྱ་ཕོ་མོ་དབྱེ་བ་མེད་པར་ཚང་མས་ནང་པའི་ཆོས་ལ་སློབ་སྦྱོང་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཚང་མས་ད་ནང་པའི་ཆོས་ལ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ངས་དེང་སང་འདི་བཤད་ཀྱི་ཡོད། ང་ཚོ་ད་ནང་པ་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད་ད། ད་དེ་སྔ་ང་རང་ཚོ་མང་པོ་ཅིག་དད་པ་ད་ཡོད་རེད་དེ། ཅིག་སློབ་སྦྱོང་ཞེ་དྲག་གལ་མེད་བྱས། དད་པ་རྐྱང་རྐྱང་གིས་ཅིག་འགྲིག་གི་ཡོད་བཟོ་ཞིག། འདི་སངས་རྒྱས་པའི་ཆོས་འདི་དད་པ་གཅིག་པོ་མ་འགྲིག་པ་བྱས་བྱས། བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་གོ་བས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ངང་གིས་ལམ་ལ་གནས་པར་བྱ་ཟེར། བཅོམ་ལྡན་འདས་ཁོ་རང་གི་ཆོས་དེ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཞིག་ད་ཆགས་དེ་འདྲ་ཙམ་ནས་དེ་ད་མིས་ཞག་གོ་ཐུབ་མ་རེད། ད་རེ་ཞིག་ཡིན་ནི་ཆོས་གསུང་ཡག་གི་ཐུགས་འདོད་མེད། བྱས་ཙང་ད་ཁོ་ལས་སླ་པོ་མེད་པའི་རྟགས་རེད་པ་ད། དེ་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་ལྡན་འོད་མངའ་རིས་གྲྭ་ཚང་གི་གཟིམ་ཆུང་ཕོ་བྲང་ནས་གསུང་ཆོས་ར་བར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་ཆོས་འབྲེལ་དངོས་སུ་དབུ་འཛུགས་མཛད་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་སྙིང་དོན་དུ། འཛམ་གླིང་འདིའི་ཐོག་ཆོས་ལུགས་མང་དག་ཞིག་ཡོད་པའི་ནང་ནས་རིག་པ་ལ་གཙོ་བོ་བརྟེན་གནས་དེ་ནང་པ་སངས་རྒྱས་པའི་ཆོས་ཡིན་སྐོར་བཀའ་སློབ་སྩལ་གནང་འདུག། འཛམ་བུ་གླིང་འདི་སྒང་ལ་ད། ད་གིན་ཞུས་པ་ནང་བཞིན་རེད། ཆོས་ལུགས་མང་པོ་ཅིག་ཡོད་རེད། དེའི་ནང་ནས་ཕལ་ཆེར་རིག་པ་ལ་གཙོ་བོ་བརྟེན་མཁན་དེ་ཕལ་ཆེར་སངས་རྒྱས་པའི་ཆོས་རེད་ཤག། ད་ནཱ་ལེནྡྲའི་ཆོས་བརྒྱུད། དངོས་གནས་དྲང་གནས་ཀྱི་བསྟན་པ་འདི་ལ་ཡང་ནཱ་ལེནྡྲའི་ཆོས་བརྒྱུད་པའི་ག་ཟེར་དགོས་རེད། བོད་ཀྱི་རིག་པའི་ལམ་ནས་ཞིབ་ཚགས་པོ་ཕར་གཏན་ལ་ཕབ་མཁན་དེ་ཀླུ་སྒྲུབ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ། གཞན་ཡང་༸གོང་ས་མཆོག་གིས་ང་ཚོས་ཆོས་འཆད་ཉན་བྱེད་ཀྱི་ཡོད་པ་དང་། ཆོས་འཆད་ཉན་སྐབས་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད། འཆད་པ་པོའི་ངོས་ནས་བསམ་པ་རྣམ་པར་དག་པའི་ཐོག་ནས་ཆོས་བཤད་རྒྱུ་དང་། དེ་བཞིན་ཉན་པ་པོའི་ངོས་ནས་ཀྱང་བསམ་པ་རྣམ་པར་དག་པའི་ཐོག་ནས་ཆོས་ཉན་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག། ང་ཚོ་དེ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། བྱས་ཙང་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་བཤད་ཡག་ཅིག། ཉན་པ་པོའི་ངོས་ནས་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་ཉན་ཡག་ཅིག། དེ་མེད་ན་ཆོས་ཆོས་སུ་འགྲོ་རྒྱུའི་ཚབ་ལ་ཡ། ཨ་ནི་ཆོས་པའི་ཁ་ད་སྡིག་པ་གསོག་ཡག་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དཔེར་ན་བླ་མའི་ངོས་ནས་ཆོས་བཤད་དུས་ཙ་ནས་ཅིག་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཅིག་དེ་འདྲས་ཀྱི་ཡང་ན་བསྙེན་བཀུར་དོན་དུ་གཉེར་ནས། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོས་བཤད་པ་ཡིན་ན་བླ་མ་ལ་ཆ་བཞག་ནས་བཤད་རྒྱུ་ཆོས་བཤད་ཀྱི་ཡོད་རེད་དེ་སྡིག་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ཆོས་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཐོབ་གྲངས་བསགས་ཡག་བཟོ་འདྲ་རེད་དང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་དཔེར་ན། ངས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་ཞུས་པ་ཡིན་ཟེར་ནས་ཡང་མི་ལ་ཕར་ཅིག་ཡང་ཆོས་ག་ད་འབུལ་བ་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ། མིང་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ། དེ་འདྲས་ཀྱི་ཀུན་སློང་གི་ཐོག་ནས་ཉན་པ་ཡིན་ན་ཡང་ནོར་འཁྲུལ་རེད། ས་དེ་འདྲ་ཡིན་དུས་ཙ་ནས་ད། ང་རང་ཚོ་དེ་ཆོས་འཆད་པ་པོའི་ངོས་ནས་ཡིན་པ་ཡིན་ནའི་རེད། ཉན་པ་པོའི་ངོས་ནས་ཡིན་པ་ཡིན་ནའི་རེད། གང་ལྟར་ཨ་ནི་ཆོས་ཆོས་སུ་སོང་བ་ཞིག་དགོས་ཀྱི་ཡོད་རེད། ད་དེ་ཨ་ནི་ད་སྐྱབས་འགྲོ་ རྣམ་པར་དག་པ་ཅིག་གིས་རྩིས་ཟིན་པ་བྱུང་ན་ཆོས་ཆོས་སུ་འགྲོ་གི་ཡོད་རེད། ད་དེའི་ཐོག་ལ་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་འགྲོ་བ་ལ་སེམས་བསྐྱེད་ཀྱིས་ཟིན་པ་དགོས་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་བཏོན་ནས་ཅིག་ཨེ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་ཨེ་ནི་སྐྱབས་སུ་འགྲོ་བའི་དགོས་པ་དེ་བྱང་ཆུབ་མ་ཐོབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་ད་ཅིག་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ད་དུས་ད་ལྟ་བཟུང་སྟེ་ཕན་བདེ་འབའ་ཞིག་སྒྲུབ་བསམ་པ་ཅིག་ད་སྤྱོད་འཇུག་ནས་གསུང་ཡག་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་སྨོན་ལམ་རྒྱག་ཡག་འདི་རེད། དེ་འདྲའི་ཅིག་གི་ཐོག་ནས་གང་ལྟར་ཅིག་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཡང་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་དེ་འདྲ་འབྱུང་ཡག་གི་ཆེད་དུ་ཨེ་ནི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡག་དང་། ཨེ་ནི་རང་གི་ཡིན་ནའི་རྣམ་མཁྱེན་རྒྱལ་བའི་ས་མངོན་དུ་བྱས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཨེ་ནི་པའི་འདོད་དོན་པའི་ཡིད་བཞིན་དུ་འགྲུབ་ཐུབ་པ་ཅིག་གི་ཨེ་ནི་བྱེད་ཀྱི་ཡིན་བསམ་པ་ཅིག་གི་དེ་འདྲའི་གི་ད་ཀུན་སློང་ཕར་གསལ་བཏབ་ཡག་བྱས་ནས། ཐེངས་འདིའི་ཆོས་འབྲེལ་སྐབས་ཁུལ་དེའི་གཡས་གཡོན་གྱི་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་བཅར་གནང་ཡོད་པ་རེད། ཡུ་རོབ་ཏུ་དཔལ་ས་སྐྱའི་སྨོན་ལམ་ཆེན་མོ་ཆེས་ཐོག་མར་ཚོགས་གནང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་གསོལ་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་9་ནས་11་བར་ཉིན་གྲངས་གསུམ་རིང་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝབ་ནང་དུ་སྐྱབས་རྗེ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་ཡུ་རོབ་ཏུ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་ཐེངས་དང་པོ་སྐོང་ཚོགས་གནང་ཡོད་པ་དང་། སྨོན་ལམ་ཆེན་མོ་དེ་བཞིན་མ་ཚོགས་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་གནང་སྟེ། ལེགས་གསོལ་བསྔགས་བརྗོད་མཛད་པ་དང་ཆབས་ཅིག་མདོ་སྔགས་རིག་པའི་འབྱུང་གནས་དཔལ་ས་སྐྱ་པའི་ཆོས་བརྒྱུད་འདིའི་གོང་མ་རྣམ་ལྔས་གཙོས་སྐྱེས་ཆེན་རིམ་བྱོན་རྣམས་ཀྱིས་སྲོལ་བཟང་མི་ཉམས་རྒྱུན་འཛིན་དགོས་པ་ནི་རྒྱལ་བའི་བསྟན་པ་སྤྱི་ལའང་མེད་དུ་མི་རུང་བ་ཞིག་དང་། རྣམ་ཀུན་ནས་ཀླུ་སྒྲུབ་ཐོགས་མེད་སོགས་པཎ་གྲུབ་17་གྱི་བསྟན་པ་སྤྱི་བཙན་གཞུང་དང་རྒྱུད་སྡེའི་འཆད་ཉན་ཆ་ཚང་བ་དགོས་པ་གནད་འགག་ཆེན་པོ་ཡིན་ཞེས་འཁོད་གནང་འདུག་ཕྱོགས་མཚུངས་གཙོ་བོ་ཕྱི་ནང་ཆོས་ཞུ་བ་ཡོངས་ནས་རྒྱལ་བའི་བསྟན་པ་སྤྱི་དང་། བྱེ་བྲག་ཏུ་བོད་ཀྱི་ནང་བསྟན་ཤེས་ནས་དད་པ་ཐོབ་པར་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་མི་རྣམས་དང་བོད་ཀྱི་ནང་ཆོས་ལ་བརྩི་བཀུར་ཞུ་མཁན་ཀུན་གྱིས་བོད་ཀྱི་ཆོས་དང་རིག་གཞུང་གི་སྙིང་པོ་རྣམས་གཏིང་ཟབ་མོར་ཤེས་པ་བྱུང་ན། རང་ཉིད་ཙམ་དུ་མ་ཟད་ད་ལྟའི་འཛམ་གླིང་གི་སྤྱི་ཚོགས་འདི་ལའང་དགེ་མཚན་ཆེན་པོ་ཡོད་པ་འཁོད་གནང་འདུག་གསུང་འཕྲིན་གྱི་མཇུག་ཏུ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་གཙོས་པའི་དཔལ་ས་སྐྱ་པའི་བསྟན་འཛིན་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། འགྲོ་ཀུན་ཕན་བདེའི་སླད་ཐུགས་སྨོན་རྒྱ་ཆེ་མཛད་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།